གཉིས་སྒོམ་འགྲོ་ཨ། ལགས། སྟོང་པ་ཉིད་སྒང་དེ་ལ་དེ་ནས་མེ་ཏོག་པད་མ་གཅིག་སྒོམ། དེའི་སྒང་ལ་ཚེས་15འི་ཟླ་ག་ན་ཟླ་ག་གཅིག་བྱུང་གཅིག་སྒོམ། ལགས་སོ། དེའི་སྒང་ལ་ཡི་གེ་ཧྲཱིཿ་དཀར་པོ་འོད་ཟེར་དང་བཅས་པ་གཅིག་སྒོམ། དེ་རྗེས་དེ་ལས་འོད་ཟེར་འཕྲོས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་སྐུ་གསུང་ཐུགས་ཀྱི་བྱིན་རླབས། མ་རེད། མཆོད་པ། སྐུ་གསུང་ཐུགས་ཀྱི་མཆོད་པ། མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་གདུགས་རྒྱལ་མཚན་ལ་སོགས་པ། དེ་ནས་ཤ་ལྔ་བདུད་རྩི་ལྔ། གཙང་མ་རིག་མ་16། ཁྲོ་མོ་སྙོམས་འཇུག་གི་བདེ་སྟོང་གི་མཆོད་པ། ཕྱག་རྒྱ་ཆེན་པོ་དེ་ཁོ་ན་ཉིད་མཆོད་པ་དེ་ཡང་སྐད་ཅིག་སྐད་ཅིག་གིས་གསར་པ། དུས་ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་བར་དུ་ཕུལ། དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་སྤྲུལ་པ་མ་ལུས་པ་ཐམས་ཅད་འཕགས་པ་སྤྱན་རས་གཟིགས་སྐུ་ཆེ་བ་ལ་རིའི་རྒྱལ་པོ་རི་རབ་ཙམ། ཆུང་བ་ལ་ཉུངས་ཀར་ཙམ། དེ་ནས་གསང་སྔགས་རིག་སྔགས་གཟུངས་སྔགས། གསང་སྔགས་ཟེར་དེ་ཡི་དམ་ཕོ་དེ་འདུག་སྔགས་ཟེར་ཡི་དམ་མོ་རེད། གསང་སྔགས་རིག་སྔགས་གཟུངས་སྔགས་ཟེར་ནི་ཡི་དམ་ཟུང་འཇུག་ཏུ་ཡོད་དེ། བདེ་མཆོག་ཧེ་རུ་ཀ་དང་ཕག་མོ་ཟུང་འཇུག་ཏུ་འོ་དེ་རིག་སྔགས་གསང་སྔགས་རིག་སྔགས་གཟུངས་སྔགས། དེ་ནས་སྒང་ནས་ཆར་པ་བབས་པ་ལྟ་བུ། འོག་ནས་ས་རླངས་ཐོན་པ་ལྟ་བུ། བར་ནས་བུ་ཚུགས་པ་ཙམ་དེ་ཅི་ལ་ཅིག་ཡང་ཞིག་དེ་ལ་འོད་ཟེར་གྱིས་འགྲོ་བ་རིགས་དྲུག་གི་སེམས་ཅན་བར་དོ་དུ་སྐྱེ་བ་ལ་སོགས། དེ་རྣམས་ཀྱི་ཚེ་རབས་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་གི་བར་དུ་བསགས་པའི་སྡིག་སྒྲིབ་ཐམས་ཅད་དག་ནས་ཕྱིའི་སྣོད་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས། ནང་བཅུད་ཀྱི་སེམས་ཅན་ཐམས་ཅད་འཕགས་པ་སྤྱན་རས་གཟིགས་སྐུར་གྱུར། དེ་དག་གི་ཞལ་དང་བ་སྤུའི་བུ་ག་ཐམས་ཅད་ནས་མ་ཎི་འུར་དི་རེ་སྒོམ་པ་ཐོབ། དེ་ནས་དེ་ཧྲཱིཿ་དེ་ཟླ་ག་ལ་བསྟིམ། ཟླ་ག་དེ་པདྨ་ལ་བསྟིམ། པདྨ་དེ་རང་གི་རྩ་བའི་བླ་མ་ལ་བསྟིམ། རྩ་བའི་བླ་མ་དེ་རང་ཉིད་ལ་མར་བསྟིམ་ནས་རང་ཉིད་ཀྱང་ཚེ་རབས་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་གི་བར་དུ་བསགས་པའི་སྡིག་སྒྲིབ་ཐམས་ཅད་དག་ནས་འཕགས་པ་སྤྱན་རས་གཟིགས་སྐུར་གྱུར། དེ་ནས་ཞལ་གཅིག་ཕྱག་བཞི། ཕྱག་དང་པོ་གཉིས་ཐུགས་ཀར་ཐལ་མོ་སྦྱར་བ། གཡས་ཤིང་འབྲས་འོ་མ་རིན་ཆེན་བསྣམས་པ། གཡོན་མེ་ཏོག་པདྨའི་ཡུ་བ་ནས་བརྩམས་པ་འདབ་མ་གཉིས་ཀྱི་ཁར་ཁ་བལྟས་པ། དེ་ནས་སྤྱི་བོར་ཨོཾ། མགྲིན་པར་ཨཱཿ། ཨཱཿ་དེ་ལ་རིན་ཆེན་འོད་ཆུང་དང་རིན་ཆེན་ཚིག་ཕྲད་ཡོད། ཀླད་ཀོར་གཉིས་ཀྱི་རིན་ཆེན་ཚིག་ཕྲད། དེ་ནས་ཐུགས་ཀར་ཧཱུྃ། ཐུགས་ཀའི་ཆ་མེད་དུ་དེ་ནས་ཟླ་ག་མཐིང་ཆུང་གི་སེན་མོ་ཙམ་གྱི་སྒོར་སྒོར་གྱི་སྒང་དེ་ལ་ཡི་གེ་ཧྲཱིཿ་དཀར་པོ་ཞིག་དེ་ནས་གསལ། དེའི་ལྟག་སྐོར་དུ་ཡི་གེ་འབྲུ་དྲུག་སྟེ་ཨོཾ་མ་ཧཱ་ཎི་པདྨེ་ཧཱུྃ་གི་ཡི་གེ་དེ་གཡོན་དུ་འཁོར་བ་དེ་འཁོར་ཡས་དེ་གཡས་སུ་འཁོར་བ། འོ་དེ་ནས་ཧྲཱིཿ་དེ་འོད་ཟེར་འཕྲོས། ད་ཅི་སྔོན་མ་གི་ས་བོན་སྐྱེ་བ་ད་དེ་ཡི་འོད་ཟེར་འཕྲོས་ཚུལ་དེ་གཅིག་པ་རེད། ད་ཡིན་ཀྱང་དེ་ནས་ཧྲཱིཿ་ལས་འོད་ཟེར་འཕྲོས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕྱི་ནང་གསང་གསུམ་གྱི་མཆོད་པ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་རོལ་མོ་གདུགས་རྒྱལ་མཚན་ལ་སོགས་པ་དང་ཤ་ལྔ་བདུད་རྩི་ལྔ། གཙང་མ་རིག་མ་16། ཁྲོ་མོ་སྙོམས་འཇུག་གི་བདེ་སྟོང་གི་མཆོད་པ་ཕྱག་རྒྱ་ཆེན་པོ་དེ་ཁོ་ན་མཆོད་དེ་ཡང་སྐད་ཅིག་སྐད་ཅིག་ཏུ་བསམ་པ་དུས་མ་ཤེས་ནམ་མཁའ་མ་སྟོངས་ཀྱི་བར་དུ་ཕུལ། དེ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་སུ་མ་ལུས་པ་ཐམས་ཅད་འཕགས་པ་སྤྱན་རས་གཟིགས་སྐུ་ཆེ་བ་ལ་རིའི་རྒྱལ་པོ་རི་རབ་ཙམ། ཆུང་བ་ཉུངས་ཀར་ཙམ། དེ་ནས་གསང་སྔགས་རིག་སྔགས་གཟུངས་སྔགས། སྒང་ནས་ཁ་བ་བབས་པ་ལྟ་བུ་བྱས། འོག་ནས་ས་རླངས་ཐོན་པ་ལྟ་བུ་བྱས། བར་ནས་བུ་ཚུགས་པ་ལྟ་བུ་བྱས་ཏེ་ལ་བསྟིམ། ཡང་ཧྲཱིཿ་དེ་ལས་འོད་ཟེར་འཕྲོས་འགྲོ་བ་རིགས་དྲུག་གི་སེམས་ཅན་བར་དོ་དུ་སྐྱེ་བ་ལ་སོགས། དེ་རྣམས་ཀྱི་ཚེ་རབས་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་གི་བར་བསགས་པའི་སྡིག་སྒྲིབ་ཐམས་ཅད་དག་ནས་ཕྱིའི་སྣོད་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས། ནང་བཅུད་ཀྱི་སེམས་ཅན་ཐམས་ཅད་འཕགས་པ་སྤྱན་རས་གཟིགས་སྐུར་གྱུར། དེ་དག་གི་ཞལ་དང་བ་སྤུའི་བུ་ག་ཐམས་ཅད་ནས་མ་ཎི་འུར་དི་རེ་འདོན་པ་བསྒོམ། དེ་ནས་ཡུལ་སྣང་ཡིད་དུ་འདི་ཐུགས་ཀྱི་རོལ་པ་ལས་གསུངས་པ་ད་ཅི་ངོ་སྤྲོད་ནང་བཞིན་རེད། ད་ཡུལ་སྣང་ཚད་ཁོང་ཚོ་དེ་ནི་འཕགས་པ་སྤྱན་རས་གཟིགས་སྐུ་བསྒོམ། དེ་ནས་སྒྲ་གྲགས་ཚད་ཟིན་སྒྲ་རིགས་ཀྱི་སྒྲ་དང་མིའི་སྒྲ་དང་ཁྱིའི་སྒྲ་དང་ག་རེ་སོང་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཟེར་མ་ཎི་ལ་བསྒོམ། ཡིད་དོན་དུ་ཐུགས་ཀྱི་རོལ་པ་ལས་ཡིད་ལ་དྲན་པ་ཚང་མ་དེ་ནི་སེམས་ཀྱི་རྣམ་འཕྲུལ། ཐུགས་ཀྱི་རོལ་པ་ལས་རྣམ་འཕྲུལ་ཡིད་དྲན་པ་དང་ཕྱག་རྒྱ་ཆེན་པོ་ཡོན་ཏན་དེ་ཡིད་དྲན་པ་དེ་ཧ་གོ་གི་རེད། འོ་དེ་ནི་ཡིད་དྲན་པ་ཐུགས་ཀྱི་ཡུལ་སྣང་ཚད་སྐུ་ལ་གྲགས་ཚད་གསུང་། ཡིད་དྲན་ཚད་ཐུགས་ཀྱི་རོལ་པ་ལས་སོ། དེ་ད་དམིགས་པ་རིམ་པས་དེ་ནི་ག་ལེ་ག་ལེ་འདི་ལས་དང་པོ་པ་ལ་ག་ལེ་ག་ལེ་ཙུང་ད་ཡང་འོ་སྤྲད་དེ་འདྲ་ཡོད་དེ་ནི་ནང་པ་བླུགས་ནས་སྦྱང་བཅུག་དེ་ནས་མ་ཎི་དེ་ག་ཚོད་རང་དུས་རྒྱུན་ནས་ག་ཚོད་བགྲང་དགོས་དེ་བགྲང་། དེ་དམིགས་པ་དེ་མ་ཡེངས་པ་བྱས་དེ་ནས་བསྔོ་བ་དེ་གནང་དགོས། དགེ་བ་འདིས་ནི་སྤྱན་རས་གཟིགས་དབང་འགྲུབ་ཅིང་འགྲོ་བ་གཅིག་ཀྱང་མ་ལུས་པ་ཞེས་སོ། དེ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་རབ་འཇམ་དཔལ་དཔའ་བོ་ཞེས་སོ། དེ་དབུ་མའི་རང་གང་ཤེས་ཤེས་ཀྱི་ཚིག་ལབ་ན། དེ་ནས་དམ་པ་གསུམ་གྱི་རིམ་པ་སོགས་སྐྱབས་འགྲོ་སེམས་བསྐྱེད་དགོས་རེད་དང་པོ། དེ་ནས་འོས་གཞི་དམིགས་པ་མེད་པ་ཇི་ལྟར་ཡིན་པའི་མི་འདོད་ཅི་ག་ཚོད་ཀྱི་འོད་གསལ་སྤྲུལ་སྐུ་བྱས་ཏེ་ད། དམིགས་པ་མེད་པ་དེ་ཕྱག་རྒྱ་ཆེན་པོ་རེད། དེ་ལ་འོད་གསལ་ཚུལ་ཟེར་བ་ས་འདི་གི་ཚུལ་ཟེར་བ་རེད། དེ་དམིགས་པ་མེད་པ་དེ། མཇུག་བསྔོ་བ་དང་མཇུག་ལ་དེ་ནི་བསྔོ་བ་གནང་ཡ་རེད། དག་པ་སྐུ་ཡི་རྩིས་ཟིན་པ་ཅིག་ཡིད་ལ་བསྐུལ་བ་རེད།